དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ། ང་ཚོ་དྲ་སྣང་གི་བོད་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་བྱུང་། ཁྱེད་རྣམ་པ་བདེ་མོ་ཡིན་ན། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་རྒྱལ་བ་རིན་པོ་ཆེ་.com་ཞེས་པ་གི་བོད་ཡིག་དྲ་ཚིགས་གསར་བསྒྱུར་གནང་སྟེ། དེའི་ནང་དུ་གོང་ས་མཆོག་གི་མཛད་འཕྲིན་དང་བཀའ་སློབ་ཁག་སྔར་ལས་གྲ་རྒྱས་པོ་བཏང་འདུག། གོང་ས་མཆོག་གི་གསུང་འཕྲིན་དང་མཛད་རྣམ། བཀའ་སློབ་དང་དགོངས་གཞི། གསུང་རྩོམ་དང་དྲ་བརྙན། སྐུ་པར་ལ་སོགས་པ་དབྱེ་བ་ཕྱེ་སྟེ། དེའི་ནང་དུ་དཔེར་ན། བཀའ་སློབ་ཀྱི་ནང་དུ་ཤེས་ཡོན་དང་ཚན་རིག་གི་སྐོར། མང་གཙོ། བོད་དོན། ནང་ཆོས། དོལ་རྒྱལ། ཁོར་ཡུག་དང་རིག་གཞུང་གི་སྐོར་བཅས་ནང་གསེས་དབྱེ་བ་ཕྱེ་སྟེ་བཀོད་འདུག་ལ། ཞིབ་ཚགས་དང་གྲ་རྒྱས་སུ་བཏང་འདུག། དེ་ནས་ཡང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཞེས་པའི་དྲ་ཚིགས་ཤིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདིའི་ནང་དུ་གོང་ས་མཆོག་དང་དབུས་རྒྱུན་ཁང་། ས་རྒྱུན་ཁག། མི་སྣ་ངོ་སྤྲོད། གསར་གནས་དང་ཚོགས་ཆེན་བཅས་ལེ་ཚན་གྱི་ནང་དུ་མཛད་འཕྲིན་དང་བོད་གནས་གསར་འགྱུར་ལ་སོགས་པ་འདུས་པའི་བོད་ཡིག་དྲ་ཚིགས་ཅིག་རེད་འདུག། དེ་ནས་ཡང་རྒྱ་གར་ལྷོ་ཕྱོགས་ཀྱི་ཏྲེ་བོ་ཁམས་ཚན་གྱི་ངོས་ནས་ཁམས་ཏྲེ་ཧོར་ཁུལ་ཕྱོགས་ཀྱི་རིག་དངོས་ལོ་རྒྱུས་ངོ་སྤྲོད་བྱས་ཡོད་རྒྱུ་གི་དྲ་ཚིགས་ཤིག་ཀྱང་ཕྱི་ལ་ཐོན་ཡོད་པ་དང་། གལ་ཏེ་ཡང་ཁྱོད་རང་ལ་ཏྲེ་ཧོར་ཕྱོགས་ཀྱི་ས་ཁམས་དང་ལོ་རྒྱུས། དགོན་སྡེ་ལ་སོགས་པ་གི་ཐད་ནས་ཡིག་ཆ་དགོས་པ་དེ་འདྲ་ཡིན་ན། དྲ་ཚིགས་འདིའི་ནང་དུ་ཞིབ་ཚགས་འགོད་རྒྱུ་ཡིན་པ་རེད་འདུག། འབྲས་སྤུངས་ཏྲེ་ཧོར་ཤེས་ཡོན་ཚོགས་ཆུང་གིས་གསར་སྐྲུན་གནང་བའི་དྲ་རྒྱའི་ནང་དུ། འབྲས་སྤུངས་ཏྲེ་ཧོར་ཁམས་ཚན་གྱི་ལོ་རྒྱུས་དང་མཁན་སྤྲུལ་མཁས་དབང་རིམ་བྱུང་། ཧོར་དགོན་སྡེ་13་གྱི་ངོ་སྤྲོད་དང་ལོ་རྒྱུས་ལ་སོགས་པ་གི་ལེ་ཚན་ཁག་ལ་བལྟས་པ་ཡིན་ན། ཏྲེ་ཧོར་ཕྱོགས་ཀྱི་གནས་ཚུལ་ལ་རྒྱུས་ལོན་བྱས་པར་ཡིག་ཆ་མང་པོ་རག་ཐུབ་ས་གི་དྲ་ཚིགས་ཅིག་རེད་འདུག། དེ་ནས་ཡང་ད་ལྟའི་ཆར་འཛམ་གླིང་ས་ཆ་གང་ས་གི་བོད་མི་ཚོས་ཟླ་བ་འདིའི་ནང་རྒྱ་ནག་གི་བཙོན་ཁང་དུ་སྐུ་གཤེགས་པའི་བོད་ཀྱི་ཆབ་སྲིད་བཙོན་པ་སྐད་གྲགས་ཅན་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་ཆེད་དུ་ལས་འགུལ་འདྲ་མིན་ཅིག་སྤེལ་བཞིན་པ་དྲ་ལམ་ཁག་ཏུ་ས་གནས་སོ་སོ་གི་པར་དང་བརྙན་པར་ཡར་འཇུག་བྱས་ཡོད་པ་ལས་ཤེས་ཐུབ་པ་ལྟར་དུ། ད་ལྟའི་ཆར་ཡིན་ན་ད་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་བ་དང་ཚོགས་པ་ཁག་གིས་དྲ་རྒྱའི་བརྒྱུད་ལམ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་དུ་སྐུ་གྲོངས་རྐྱེན་རྩད་ཞིབ་བྱ་དགོས་པ་གི་ཞུ་འབོད་ཀྱི་མཚན་རྟགས་བསྡུ་རུབ་བྱེད་བཞིན་པ་རེད། དེ་ནས་ད་ཉེ་བའི་ཆར་བོད་ཀྱི་ན་གཞོན་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ་ཁ་བ་མྱང་ལྕགས་ལགས་ཡིན་ན། མཚོ་སྔོན་པོ་གི་ནང་དུ་ཉ་འཛིན་མཁན་གྱི་རྒྱ་མི་ཚོས་ཉ་རྒྱ་ལེན་དུ་སོང་བའི་སྐབས་སུ་སྟབས་མ་ལེགས་པར་མཚོའི་ནང་དུ་ནུབ་སྟེ་འདས་གྲོངས་སུ་གྱུར་ཡོད་པ་དྲ་ལམ་གྱི་བརྙན་པར་དང་གནས་ཚུལ་མང་པོ་ཞིག་ལས་མཐོང་ཐུབ་ཀྱི་ཡོད། དྲ་ལམ་གྱི་བོད་མི་སྤྱི་དང་ལྷག་དོན་དུ་བོད་ཀྱི་རྩོམ་པ་པོའི་སྡེ་ཁག་གིས་ཁོང་ལ་རྗེས་དྲན་དང་མྱ་ངན་ཞུ་བཞིན་པ་དེ། དཔེར་ན། ཆོལ་གསུམ་བོད་མིའི་རིག་གནས་ཀྱི་སྡིངས་ཆ་ཆེ་ཤོས་ན་གཞོན་གསར་བ་གི་དྲ་ཚིགས་དང་། བོད་ཀྱི་རྩོམ་ཡིག་གི་དྲ་ཚིགས་ཆེ་ཤོས་མཆོད་མེ་རྩོམ་རིག་དྲ་བ་སོགས་སུ་ཆེད་དུ་ཁ་བ་མྱང་ལྕགས་ལ་རྗེས་སུ་དྲན་པ་གི་རྩོམ་ཡིག་ཕྱོགས་བསྒྲིགས་བྱས་ཡོད་པ་རེད། དཔེར་ན། བོད་ཀྱི་མཆོད་མེ་དྲ་བའི་ནང་གི་ཁ་བ་མྱང་ལྕགས་ལ་རྗེས་དྲན་ཞེས་པའི་རྩོམ་ཡིག་ཕྱོགས་བསྒྲིགས་དང་པོ་དང་གཉིས་པ་ཁག་གཉིས་ཏེ། དེའི་ནང་དུ་བོད་ཀྱི་སྙན་ངག་པ་སྐད་གྲགས་ཅན་དམའ་བོ་དང་རྩོམ་པ་པོ་རོང་བོ་དགེ་འདུན་ལྷུན་གྲུབ། རོང་བོ་གངས་དཀར་ལ་སོགས་པ་གི་བོད་ཀྱི་རྩོམ་པ་པོ་ཚོས་བོད་ཡིག་དང་རྒྱ་ཡིག་གཉིས་ཆ་གི་ཐོག་ནས་ཁ་བ་མྱང་ལྕགས་ལགས་རྗེས་དྲན་ཞུས་ཡོད་ལ། ཡང་རྩོམ་པ་པོ་སེང་རྡོར་ལགས་ཀྱིས་ཁ་བ་མྱང་ལྕགས་ལགས་ཀྱི་བརྩམས་ཆོས་བླངས་པའི་ཐོག་ནས་རྗེས་དྲན་བྱས་ཡོད་པ་དེ། སེང་རྡོར་ལགས་ཀྱིས། ལོ་འགའི་སྔོན་ལ་བོད་མི་མང་པོ་རང་སྲེག་བྱས་པ་རེད། འདི་ན་དུ་བ་སྔོ་ལང་ལང་། དེ་ན་མེ་ལྕེ་དམར་ཧང་ཧང་། གནས་སྟངས་དེ་ནི་ཤིན་ཏུ་ཡ་ང་ཞིང་སྐྱི་གཡའ་བ་ཞིག་ཡིན། འོན་ཀྱང་ཚུལ་དེ་བོད་ཀྱི་སྙན་ངག་དང་ལྷུག་རྩོམ་སོགས་སུ་བྲིས་མེད། བྲིས་མེད་པའང་མ་རེད། འབྲི་ཤེས་མེད། ཁ་བ་མྱང་ལྕགས་ལགས་ཀྱིས་བརྩམས་གནང་བའི་འབུ་མེ་ལྕེབས་ཀྱི་ནང་དུ་གནད་དོན་དེ་ཁོ་སོ་པ་ཞིག་མཚོན་ཡོད། རང་སྲེག་བྱས་ཏེ་འདས་གྲོངས་སུ་གྱུར་བ་དག་ལ་རྗེས་དྲན་གྱི་རྩོམ་ཡིག་ཡག་པོ་ཡོད་ལ་མེད་ལ་དེ་ཡིན་ན། ངས་བྱས་ན་ཁ་བ་མྱང་ལྕགས་ལགས་ཀྱི་འབུ་མེ་ལྕེབས་ཡིན་པར་ཐེ་ཚོམ་མེད་ཅེས་བྲིས་འདུག། སྦེལ་ཇམ་དུ་གནས་སྡོད་བྱེད་མཁན་གྱི་བོད་ཀྱི་བུད་མེད་སྙན་ངག་པ་གཅན་ཡིན་མོ་ལགས་ཡིན་ན། ཐེངས་འདིར་བོད་ཆོལ་ཁ་གསུམ་དང་ཕྱི་རྒྱལ་ཡུལ་གྲུ་སོགས་གང་ས་གང་གི་བོད་མི་ཚོས་ཁ་བ་མྱང་ལྕགས་ལ་མྱ་ངན་དང་རྗེས་དྲན་གྱི་རྩོམ་ཡིག་བརྒྱ་ཕྲག་མང་པོ་དྲ་རྒྱའི་བརྒྱུད་ལམ་དུ་སྤེལ་མཁན་གྱི་ཁྲོད་ཀྱི་གཅིག་ཡིན། གཅན་ཡིན་མོ་ལགས་ཀྱིས་བརྗོད་ན། ཐེངས་འདིར་བོད་ཀྱི་དྲ་རྒྱའི་བརྒྱུད་ལམ་དུ་བོད་མི་བརྒྱ་ཕྲག་མང་པོ་དང་དེ་ལས་ཀྱང་བོད་ཀྱི་ཤེས་ཡོན་པ་བརྒྱ་ཕྲག་མང་པོ་གིས་ཁ་བ་མྱང་ལྕགས་ལགས་ལ་རྗེས་དྲན་གྱི་རྩོམ་ཡིག་སྤེལ་བཞིན་པ་འདི་ནི། ཁ་བ་མྱང་ལྕགས་ཁོ་ན་ལ་རྗེས་དྲན་དང་མྱ་ངན་ཞུ་བ་མ་ཡིན་པར། བོད་ནང་གི་བོད་མི་ཚོ་ལ་བོད་ཀྱི་དོན་དུ་ཚེ་སྲོག་བློས་གཏོང་བྱེད་མཁན་དང་། ཡང་ན་དཀའ་ལས་རྒྱག་མཁན་ཚོ་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་བྱེད་པ་གི་རང་དབང་དང་ཐོབ་ཐང་མེད་པའི་རྐྱེན་བྱས་ཏེ། ད་ཐེངས་ཁོར་ཡུག་སྲུང་སྐྱོབ་པ་ཁ་བ་མྱང་ལྕགས་རྐྱེན་འདས་སུ་སོང་བ་དང་མཉམ་དུ། བོད་ཀྱི་ཤེས་ཡོན་པ་གི་སྡེ་གི་སེམས་ཁོངས་སུ་དཀའ་སྡུག་ཇི་ཙམ་ཡོད་པ་ཕྱི་ལ་སྟོན་པ་ཡིན་པར་བརྗོད་སོང་། འདས་པོ་ཁ་བ་མྱང་ལྕགས་ཁོ་རང་དང་འདྲ་བའི་བོད་དང་བོད་ཀྱི་རང་བྱུང་ཁམས་དེ་ནི་བོད་སྐད་ཡིག་གི་ཆེད་དུ་རང་སྲོག་བློས་གཏོང་མཁན་མང་པོ་ཞིག་ཡོད་རེད་དེ། ཡང་ན་རང་སྲོག་བློས་གཏོང་མཁན་དེ་ཚོ་རེ་རེ་བཞིན་མི་མང་གི་སེམས་དུ་ན་ཟུག་གི་ཅི་ཡོད་རེད། ཡིན་ནའང་ཅིག་མི་མང་གཙོས་བྱས་ཡོད་དེ། ད་ལྟ་རྩོམ་པ་པོ་དང་ཅིག་ཚང་མ་གི་སེམས་ཁོང་ནང་ཁོང་ཚོ་གཞི་ཐང་རེ་རེ་ད་ཅིག་ཅི་ཟེར་དགོས་ན་རེད། ད་ཅིག་ན་ཟུག་དེ་ཁྲི་ཕྲག་འབུམ་ཕྲག་གཅིག་ཡོད་ནས་བཟོ་གི་ཡོད་མ་རེད། དེ་ནས་བཙན་དབང་དང་མེ་མདའ་གི་སོགས་ད་ཁོང་ཚོ་རྗེས་དྲན་ཙམ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཁོ་རང་ལ་རྗེས་དྲན་བྱེད་དགོས་ལམ་ཁ་དེ་ག་རེ་ཟིག་ཆགས་བསྡད་ཡོད་རེད་ཟེར་ན། ཁོས་ད་ལྟ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ། ཅིག་ཉམ་ཆུང་སྲོག་ཆགས་ལ་སྲུང་སྐྱོབ་བྱེད་ཡ་དེ་ཆབ་སྲིད་ཀྱི་ངོས་ཐད་ནས་མི་འདུག་གི་བྱུང་གི། དེ་དང་འབྲེལ་ཏེ་ད་ལྟ་ང་ཚོ་གི་ཅིག་རྒྱ་མིའི་ངག་འོག་ནས་ད་ཅིག་ཟེར་དགོས་ན་རྗེས་དྲན་བྱེད་ན་ལ་བྱེད་བདེ་བ་གི་ལམ་ཁ་ཅིག་ཆགས་བསྡད་ཡོད། ད་གཟོད་དེ་དང་བསྟུན་ནས་དེ་དང་ཤེས་ཡོན་པ་ད་རྒན་དེ་གཞོན་གསུམ་གི་སྐོར་ལ་ད་ཅིག་ཚང་མ་གི་ད་རྗེས་དྲན་ཞིག་ཡོད་ར། རྗེས་དྲན་ཞུ་ནི་འདི་ཡང་ཁོ་གཅིག་པུ་ལ་རྗེས་དྲན་ཙམ་མ་ཡིན་པ་ད་བོད་མི་མང་གི་ དཔའ་བོ་དཔའ་མོ་ད་མང་པོ་ཅིག་ལ་ད་ཚང་གི་གོ་སྐབས་འདི་དང་བསྟུན་ཏེ་ད་ང་ཚོའི་སེམས་ནང་ན་ན་ཟུག་འདི་འདྲ་ཅིག་ཡོད་ཟེར་ནོ་གི་ཅིག་ན་ཟུག་དེ་ཕྱི་ལ་མངོན་པ། གཅན་ཡེ་མོ་ལགས་ཀྱིས་གསུངས་པ་ལྟར་དུ་ཁ་བ་མྱང་གྲགས་ལགས་ཡིན་ན་བོད་ཀྱི་བྱིས་སྒྲུང་གསར་རྩོམ་པ་དང་པར་སྐྲུན་གནང་མཁན་ཞིག་ཡིན་པ་མ་ཟད། ཁོང་གིས་ད་ལྟའི་བར་སྤེལ་ཡོད་རྒྱུ་གི་ཝེ་པོ་གི་ཟིན་ཐོ་ཁག་གི་ནང་དུ་ཁ་བ་མྱང་གྲགས་ལགས་ཡིན་ན་བོད་ཀྱི་ན་གཞོན་རེ་བ་ཅན་ཞིག་དང་སྙིང་སྟོབས་ཅན་ཞིག་ཡིན་པ་མཚོན་ཐུབ་ཀྱི་འདུག་འདི་ནི་ཁ་བ་མྱང་གྲགས་ལགས་ཀྱི་ཝེ་པོ་གི་དྲ་ངོས་རེད། ཁོང་སྤྱི་ཟླ་6པ་གི་ཚེས་26གི་ཉིན་རྐྱེན་འདས་སུ་སོང་བ་དང་། ཚེས་25གི་ཉིན་ལ་ཁོང་གིས་འཛམ་གླིང་གི་གླུ་གཞས་སྒྱུ་རྩལ་བ་མའེ་ཁལ་ཇེག་སན་སྐོར་ལ་པོད་ཕྲན་ཟིན་ཐོ་གཉིས་བསྐྱར་སྤེལ་བྱས་ཡོད་པ་རེད། ཁོང་ལ་རྗེས་འདེད་པ་མི་གྲངས་04477ཡོད་པ་དང་། ད་ལྟའི་བར་ཝེ་པོ་གི་ཟིན་ཐོ་3234སྤེལ་ཡོད། དཔེར་ན་2015ལོའི་ལོ་སར་གྱི་སྐབས་སུ། གནམ་ལོ་གསར་བ་ཚེས་ཀྱང་ཕོ་བྲང་གི་བདག་པོ་གང་ན་ཡོད། སྟོང་པར་ལུས་པའི་ཕོ་བྲང་ནི་ཕ་མ་མེད་པའི་དྭ་ཕྲུག་དང་འདྲ། རྒྱང་རིང་གི་ཕ་དམ་པ་སྐུ་བདེ་བར་ཤོག་ཅེས་དང་། ཡང་རི་ཡི་སྟེང་ལ་གངས་ཀྱི་འདབ་མ་བརྩེགས་པ་དེ་ངའི་ཕ་ཡུལ་ཡིན་མོད། གངས་ཀྱི་འགབ་ལ་ལྕགས་ཀྱི་ལག་པ་བསྲང་མཁན་དེ་ཁྱེད་ཀྱི་སྲིད་ཇུས་ཡིན་འདུག་ཅེས་ལ་སོགས་པ་མཐོང་རྒྱུ་འདུག་ཡང་རྣམ་པ་ཚོས་ཁ་བ་མྱང་གྲགས་ལགས་ཀྱིས་ཝེ་པོ་ཟིན་ཐོ་3234ཙམ་སྤེལ་ཡོད་པ་དེ་ཀློག་འདོད་ཡོད་ན། ད་ལྟ་ད་དུང་ཡིན་ན་ཡང་ཝེ་པོ་ཟིན་ཐོ་སུ་ཆ་ཚང་བ་ལྟ་ཀློག་བྱ་ཐུབ་ཀྱི་ཡོད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ད་ལྟ་དྲ་ལམ་དུ་དུས་ཚོད་ལ་དཔག་པ་གི་རྗེས་དྲན་ལ་སོགས་པའི་གཞས་སོགས་དུས་ཐོག་ལ་ཡར་འཇུག་བྱེད་བཞིན་པ་ལྟར་དུ། མི་ཉག་ཚེ་རིང་དབང་རྒྱལ་དང་རྡུང་ལེན་པ་དགེ་རྩེ་གཉིས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་ལ་རྗེས་དྲན་གྱི་གཞས་རེ་དྲ་ལམ་དུ་ཡར་འཇུག་བྱས་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་ལ་ཆེད་དུ་ཕུལ་བའི་ཁྱེད་གཤེགས་པ་སྔ་སོང་ཟེར་བ་གི་གཞས་ཚིག་རྩོམ་མཁན་ཡིན་ན་བཙན་བྱོལ་གྱི་གཞས་པ་སོག་ཤོ་དར་རྒྱས་ལགས་རེད་ལ། ཡང་བཙོན་ནས་ཤོར་བའི་རྣམ་ཤེས་ཞེས་པ་གི་གཞས་ཚིག་རྩོམ་པ་པོ་ཡིན་ན་ཧྥ་རན་སི་རུ་ཡོད་རྒྱུ་གི་ས་ལི་རྒྱལ་ལགས་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོའི་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།